ངས་དེབ་བཙོང་ནས་ཁེ་བཟང་སྒོར་མོ་5000་རག་སོང་། འདི་གང་ཚ་ཁྱོད་རང་ཚོ་ཁྱེར་རྒྱུ་ལོ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཀྱིས་ཁྱོད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ན། བརྙན་ཐུང་འདི་བརྒྱུད་ནས་ངས་ཀྱིས་ཉེ་ཆར་ཨང་རྩིས་ཀྱི་སྦྱོང་དེབ་ཅིག་གསར་པ་ཅིག་བཟོས་ཡིན། ཨ་ནི་འདི་དཔེ་ཡག་པོ་འགྲོ་སོང་ར། ཨ་ནི་ཉི་མ་ཕལ་ཆེར་ཉི་མ་འགོ་བཙུགས་པ་དང་ར་དེབ་100་ལས་ལྷག་བྲིན་ཚར་སོང་། ཨ་ནི་ད་ངས་ཀྱིས་སྐྱེད་ཀ་འདྲ་ཅིག་སླེབས་དུས་རེད། མཉམ་དུ་ངས་ཀྱི་དམིགས་ཡུལ་འདི་གཙོ་བོ་ཨང་རྩིས་ཡར་རྒྱས་བཏང་ཡ་དང་། ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་རྒྱུ་བོད་པའི་སྤྱི་ཚོགས་ནང་ལ་དམིགས་བསལ་ཨང་རྩིས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་ཙང་། ཨ་ནི་ངས་སྦྱོང་དེབ་འདི་བཟོ་ཡ་ཐབས་ཤེས་བྱས་རེད། རྨང་གཞི་ནས་ཡར་རྒྱས་བཏང་ཡ་བསམ་བློ་བཏང་ཡིན་པ། ཨ་ནི་འདི་གི་ད་གྲུབ་འབྲས་ཡག་པོ་ཞིག་ཐོན་སོང་ར། ཨ་ནི་གྲུབ་འབྲས་ནང་ནས་དེབ་100་བྲིན་རྒྱུ་གི་ཁེ་བཟང་བྱུང་ར། འོ་འདི་གང་ཚ་ཁྱོད་རང་ཚོས་མ་རང་གིས་ཕུལ་ཡ་ཡིན་ད་ལོ། མི་མང་རང་ལ། ཨ་ནི་ཕ་མ་གི་བརྒྱུད་ནས་ད་འདི་སྒོར་1000་སྤུ་གུ་རེ་རེ་ལ་སྒོར་མོ་5000་སྤྲད་ཐུབ་མ་རེད། ངས་འདི་གམ་ད་ངས་སྤྲད་ཐུབ་ས་མ་རེད། ཡིན་ནའི་སྒོར་1000་1000་ཅིག་ངས་ཕར་ངས་སྤྲད་ཐུབ་ས་རེད། ཨ་ནི་འདི་ང་རང་ཚོ་ཐག་གཅོད་འདི་ངས་ཀྱིས་བྱེད་རྒྱུ་མ་རེད། ང་ཚོ་ཨིན་སི་ཊ་གྷ་རམ་གི་བརྒྱུད་ནས་ཁྱོད་རང་ཚོ་གཟིགས་དང་ར། ཨིན་སི་ཊ་གྷ་རམ་གི་བརྒྱུད་ནས་ཨ་ནི་འདི་དྲི་བ་དྲིས་རྒྱུ་ཡིན། ཨ་ནི་དྲིས་ནས་ཁྱོད་རང་ཚོ་ལ་དེ་ཐག་གཅོད་ཨེ་འདི་རོ་ཞིག་རག་སོང་། ཨ་ནི་སྤུ་གུ་རེ་རེ་ལ་ཨ་ནི་ད་ལྟ་ཐོབ་མཁན་ལྔ་གཙོ་བོ་བྱོས་ར། འོ་འདི་ལ་སྒོར་མོ་1000་1000་རྔན་པ་རག་ད་ར། ཨ་ནི་འདི་དབྱར་ཁ་གུང་སེང་ལ་ཁྱོད་རང་ཚོ་རྔན་པ་ཟ་ཡ་ཅིག་ཨ་ནི་དེ་ནས་ད་སྒོར་1000་སྤུ་གུ་རེ་རེ་ལ་རག་དགོས་ཡ་དེ་ག་འདྲས་ར། སུ་ལ་ཅིག་དབྱེ་བ་མེད་པའི་སྒང་ནས་ར། ཨ་ནི་ཡང་སྤུན་ཀྱག་རེད་ལབ་ཡ་རུ་དང་དེ་འདི་ལ་སྤྲད་རུ་དང་ངའི་དགེ་ཕྲུག་རེད་ལབ་ནས་སྤྲད་བཞག་ན་ཡང་ཡག་པོ་མི་འདུག་བྱས་ཙང་འདི་ག་འདྲས་དབྱེ་བ་མེད་པའི་ངང་ནས་ཕེར་ལབ་དེ་ར། འོ་འདི་ག་འདྲས་བྱས་ཡིན་ལབ་ན། ཆ་རྐྱེན་ཁ་ཤས་བཞག་ཡོད། ཆ་རྐྱེན་དང་ཤོས་ནང་ལ་ད་ངས་ཀྱིས་འདི་སྟོན་པ་ཡིན་ན། ཆ་རྐྱེན་དང་ཤོས་འདི་ནང་ལ། དང་པོ་ཆ་རྐྱེན་མ་ལབ་སྔོན་ནས་སློབ་ཕྲུག་ད་གིན་ངས་ལ་ཞུ་བ་ནང་བཞིན་སློབ་ཕྲུག་ལྔ་ལ་ཧིན་སྒོར་1000་བྱས། ཨ་ནི་ཁྱོན་བསྡོམས་5000་བྱས་ཡོད་དོ། ད་འདི་བཞག་དགོས་རྒྱུ་མཚན་གཙོ་བོ་ག་རེ་ལབ་ན་སྤྱི་ཟླ་5་པ་ཚེས་6་ནང་ངས་སྐྱེས་སྐར་ར། ཨ་ནི་བྱས་ཙང་སྤྱི་ཟླ་5་པ་ཡིན་དུས་ཟླ་བ་རེ་རེ་ག་ཅིག་ད་རྔན་པ་འདྲ་ཆགས་འགྲོ་ར། ཨ་ནི་འདི་ག་དུས་གསལ་བསྒྲགས་བྱེད་ཀྱི་རེད་ཟེར་ན་སྤྱི་ཟླ་5་པའི་ཚེས་6་ལ་བྱེད་ཀྱི་རེད། ཨ་ནི་ཁྱོད་རང་ཚོ་སྤུ་གུ་གི་སློབ་སྦྱོང་འདི་སྒང་ལ་ཤུགས་རྒྱག་རོགས་བྱེད། སློབ་སྦྱོང་ལ་འགྲོ་སོང་བཏང་རོགས་བྱེད་ཟེར་ནས། ད་སློབ་སྦྱོང་ལ་འགྲོ་སོང་སུ་སུས་བཏང་སོང་དེ་ལ་ཕར་ཁེ་བཟང་ཅིག་སྤྲད་ན་ཡག་པོ་འདུག་བསམ་སོང་། ག་ཅི་ལབ་ན་བོད་པའི་སྤྱི་ཚོགས་ནང་ལ་དམིགས་བསལ་སློབ་སྦྱོང་ལ་ཏོག་ཙམ་འགྲོ་སོང་བཏང་ཡ་དེ་ཁག་འདུག་ཅིག་འཆམ་འཆམ་འགྲོ་ཡ་ཡིན་ན་སྒོར་མོ་500 1000 2000 3000་དེ་འདྲ་སྤྲད་ཤེས་འདུག་ཡིན་ནའི་དེབ་ཅིག་ཉོ་ཡ་ཡིན་ན་སྒོར་མོ་300 400་ལབ་ཡིན་ནའི་ཧང་སང་འགྲོ་ཡ་རུ་དང་། ད་འདི་གོམས་གཤིས་དེ་ག་ནས་སླེབས་ཡིན་ང་གོ་ཚུལ་མ་སོང་ར། ད་གཙོ་བོ་དེ་ཆ་རྐྱེན་དང་ཤོས་དེ་ག་རེ་རེད་ཟེར་ན་ཁྱོད་རང་ཚོ་གིས་ཡིན་གཅིག་མིན་གཅིག་ར། གལ་སྲིད་སྦྱོང་དེབ་དེ་ཉོས་ཡོད་ན་ཨ་ནི་ང་ཁོང་ཚོ་ལ་སྤྲད་ཀྱི་ར། གལ་སྲིད་ལོ་ཊི་རི་ཊི་ཀེ་ཊི་བཏོག་དགོས་མེད་ན་ཨ་ནི་ལོ་ཊི་རི་ཐོབ་ཡ་གི་ཅིག་རེ་བ་ཡོད་མ་རེད། ལོ་ཊི་རི་བཏོག་མཁན་དེ་ལ་སྤྲད་དགོས་ར། དེ་ག་ནང་བཞིན་སྦྱོང་དེབ་དང་ཁྱོད་རང་ཚོའི་སློབ་སྦྱོང་སྤུ་གུ་གི་སློབ་སྦྱོང་ཆེད་དུ་ཤུགས་རྒྱག་རྒྱུ་འགྲོ་སོང་བཏང་རྒྱུ་དེ་ཕར་རང་རྒྱབ་ཕུལ་ཡ་ཆེད་དུ་ཨ་ནི་སྦྱོང་དེབ་དེ་ཉོས་ཡོད་ན་ལྟེམ་ཤི་རེད། ཨ་ནི་ཁྱོད་རང་ཚོ་ལ་རག་ཡ་གི་རེ་བ་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཉིས་པ་དེ་ལ་ད་ངའི་བརྙན་ཐུང་འདི་ཚོ་རིགས་གསལ་བསྒྲགས་དེ་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་གི་བརྒྱུད་ནས་བྱེད་ཀྱི་ཡོད་ཙང་ཨ་ནི་དེ་ལ་སབ་སི་ཀ་རེབ་དང་ཕོ་ལོ་བྱེད་བཞག་རོགས་བྱེད། ག་ལ་གསལ་བསྒྲགས་བྱེད་པ་ཡིན་ན་ཡང་ཧ་མ་གོ་ནས་ད་ང་ཕར་ལན་རྒྱག་དེ་ཡིན་མ་རེད་ཡ། མི་རེ་རེ་ཚེ་དེ་ཡིན་མ་རེད། སོ་སོ་ཐོབ་པ་ཡིན་ན་ང་ཚུར་ཅིག་ལན་ཅིག་རྒྱག་དེ་ར། ལན་རྒྱག་མ་ཐུབ་པ་ཡིན་ན་ངས་ཕར་ཐབས་ཤེས་བྱེད་དགོས་ར། བྱས་ཙང་སབ་སི་ཀ་རེབ་དང་ཕོ་ལོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་དེ་ཡིན་གཅིག་མིན་གཅིག་ཡང་བྱེད་རྒྱུ་སི་ཀི་རིན་ཤོཊ་འདྲ་བཏང་དགོས་ཡ་ཡོད་མ་རེད་ལོ། ཁྱོད་རང་ཚོ་ཁེ་བཟང་རེད། ཁྱོད་རང་ཚོ་སྤུ་གུ་ལ་ཁེ་བཟང་རེད་ལོ། དེ་ནས་གསུམ་པ་དེ་make a short video། བརྙན་ཐུང་མདོར་བསྡུས་ཅིག་བཟོ་རོགས་བྱེད་ར། སྐར་མ་1་ལས་ཉུང་བ་ར། བརྙན་ཐུང་མདོར་བསྡུས་ཅིག་བཟོ་རོགས། འདི་ནང་ལ་ག་རེ་སྟོན་ཡ་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་ད་ཨང་རྩིས་ག་ཅིག་ཤུགས་རྒྱག་དགོས་འདུག་ཟེར་ནས་སྟོན་ཡ་ཆེད་དུ་སྤུ་གུ་གི་ངོས་ནས་རྨང་གཞི་དེ་ད་ཨང་རྩིས་སྒང་ལ་སློབ་སྦྱོང་བརྙན་ཐུང་འདྲ་ཅིག་བཟོ་ཐུབ་ན་སྤུ་གུ་ཞེ་དྲག་བསྡད་རྒྱུ་རུ་དང་ཅིག་ཡིན་ལ་མིན་ལ་བཟོ་རོགས། དེ་ནས་བརྙན་ཐུང་མང་པོ་བཟོ་ཐུབ་འདུག་ཡ། ཕ་མ་མང་ཆེ་བཟོས་འདུག་ཨ་ནི་འདི་བེད་སྤྱོད་ལོག་པ་རེད། འོ་ནི་བྱས་ན་ཨིན་ཊར་ནེཊ་ག་ཅིག་བེད་སྤྱོད་ལོག་པ་རེད། སྤུ་གུ་ལ་ལམ་ཁ་ནོར་བ་ཅིག་ལ་ཁྲིད་དགོས་བསམ་གྱི་འདུག་ར། ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལ་ད་སློབ་སྦྱོང་སྒང་ལ་དམིགས་བསལ་ཨང་རྩིས་ནང་ཤུགས་རྒྱག་ཐུབ་ཡ་ཁག་པོ་ཡོད་དུས་ཨ་ནི་བརྙན་ཐུང་མདོར་བསྡུས་ཅིག་བཟོ་རོགས་བྱེད། བརྙན་ཐུང་བཟོས་པ་ཡིན་ན་ཁྱོད་རང་གི་སྤུ་གུ་དང་ཡིན་གཅིག་མིན་གཅིག་གདོང་པ་སྟོན་དགོས་མ་རེད། རྒྱབ་ནས་སྟོན་ན་འགྲིག་གི་རེད་ལོ། བརྙན་ཐུང་ནང་ལ་སློབ་སྦྱོང་འགྲེལ་བཤད་རྒྱག་བསྡད་རྒྱུ་རྒྱབ་ནས་བི་ཌིའོ་རྒྱག་ཡོད་ན་འགྲིག་གི་རེད་ད། ཡིན་གཅིག་མིན་གཅིག་སྤུ་གུ་གི་གདོང་པ་གལ་སྲིད་ཡང་སྟོན་འདོད་མེད་པ་ཡིན་ན་སྟོན་དགོས་ཡ་ག་གེ་ཡོད་མ་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སྦྱོང་དེབ་དེ་ནས་དྲི་བ་གཅིག་ག་འདི་ཡིན་ན་ཡང་སྡོམ་ཚིག་ཅིག་ཡིན་ན་ཡང་མདོར་བསྡུས་ཅིག་ར། ཆུ་གང་ཚ་ཅིག་བྱེད་དགོས་མ་རེད། མདོར་བསྡུས་ཅིག་དྲི་བ་རྐང་གཅིག་ཡིན་ན་ཡང་འགྲིག་ས་རེད། ཨ་ནི་འོ་འདི་གི་བརྙན་ཐུང་བཟོས། ཨ་ནི་ཨང་རྩིས་ལ་ཤུགས་རྒྱག་རོགས་བྱེད་ཟེར་ནས་ཡོད་ར། སོ་སོ་སློབ་ཕྲུག་གི་སྤུ་གུ་རང་གིས་ལབ་ཐུབ་ན་སྙིང་རྗེ་མོ་ཆགས་ས་རེད། ཨ་ནི་འོ་འདི་བླུགས་པ་ཡིན་ན་ཡོད་ར། ང་ལ་ཡིན་གཅིག་མིན་གཅིག་ར་ཊེག་བྱེད་རོགས་བྱེད་ད་ར། ཊེག་མ་བྱས་པ་ཡིན་ན་ང་ཧ་གོ་མ་ར། ཨ་ནི་དེ་གི་བརྒྱུད་ནས་ད་སྤུ་གུ་དེ་རྔན་པ་རག་པ་ཡིན་ན་ཡག་ཤོས་རེད། མ་རག་པ་ཡིན་ན་ཁོ་ལ་ག་རེ་སློབ་སྦྱོང་ཅིག་རག་ཡོད་རེད་ཟེར་ན། ངའི་ཕ་མ་གིས་སློབ་སྦྱོང་ལ་ང་ལ་ཤུགས་རྒྱག་བཅུག་སོང་ད་ལབ་ནས་ཡོད་ར། ལོ། ཨ་ནི་དེ་ནས་ང་ལ་ཊེག་ག་རེ་བྱེད་དགོས་རེད་ཟེར་ན་དེ། 10kalden_money དང་ར། དེ་ངེད་ཀྱི་ཨིན་སི་ཊ་གྷ་རམ་ག་ཅིག་དེ་ར། ཨ་ནི་ང་ལམ་སང་ཧ་གོ་འགྲོ་ར། ཁྱོད་རང་ཚོ་བི་ཌིའོ་བླུགས་པ་ཡིན་ན་ང་ལ་ཊེག་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཊེག་མ་བྱས་པ་ན་ང་ཧ་གོ་མ་རེད། ཁྱོད་རང་ཚོ་ང་ཌི་ཨེམ་བཏང་བསྡད་འོ་ཐུག་ར། ཨ་ནི་འདི་ག་དུས་བརྙན་ཐུང་བླུགས་པ་ཡིན་ན་ཨིན་སི་ཊ་གྷ་རམ་ནང་བརྒྱུད་ནས་བླུགས་པ་ཡིན་ན་ང་ལ་ཧ་གོ་ཐུབ་རེད། ཡུ་ཊུབ་ནང་བླུགས་པ་ཡིན་ན་ང་ཧ་གོ་ཐུབ་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་ནང་བླུགས་ནས་ཚར་གཅིག་ལྟ་ད་ར། ཨ་ནི་ད་གཙོ་བོ་དེ་ཆ་རྐྱེན་བཞི་ཞིག་ཚང་དགོས་འདུག་ད་འདི་ང་རང་གི་དམིགས་ཡུལ་གཙོ་བོ་དེ་ད་ང་རང་པེ་ཤ་མང་དྲགས་ཡོད་དང་ཨེ་འདི་ག་གི་མ་རེད་ད་ར། གཙོ་བོ་ངའི་སྦྱོང་དེབ་འདི་འགོ་བཙུགས་དགོས་དེ་ ཨ་ལས་དེ་འདྲས་ཅིག་དགོས་འདུག་ལབ་ནས་ཡོད་ར། དེ་འདྲས་ཅིག་བྱེད་ན་ཡག་པོ་འདུག་བསམ་ནས་ཨ་ནི་ངས་འགོ་བཙུགས་རྒྱུ་རེད། ང་རང་ངོས་ནས་འགྲོ་སོང་བཏང་ཡིན། ཕལ་ཆེར་ཟླ་བ་གཅིག་གླ་ཆ་གང་ཚ་རུ་ཞིག་བཏང་ཡིན་པ། ཨ་ནི་འདི་ཟླ་བ་འོ་འདི་ཟླ་བ་འདི་ད་ཞེ་དྲག་ང་རང་ལ་ཡི་འགྲོ་སོང་བཏང་ཡ་ཞེ་དྲག་དངུལ་འགྲོ་མི་འདུག་ཡིན་ནའི་ད་ལྟ་འདི་དེབ་བཙོང་བྱས་ད་ང་རང་ངོས་ནས་ཁེ་བཟང་སྒོར་མོ་5000་ཙམ་རག་རྒྱུ་འདི་ཡི་གང་ཚ་མ་རང་གིས་ཕུལ་ཡ་ཡིན་ད་ལོ་མི་མང་ཚང་མ་ལ། དེ་ནས་ག་རེ་ལབ་དགོས་བསམ་སོང་ལབ་ན་ད་ལྟ་འདི་དམིགས་ཡུལ་ད་ལྟ་བརྙན་ཐུང་དང་ཨེ་འདི་བཟོ་དགོས་ཡ་གཙོ་བོ་ཞིག་འདུག་ཨ། འདི་གི་སྤུ་གུ་ནང་ལ་ག་རེ་ཕན་ཐོགས་ཡོད་རེད་ཁྱོད་རང་ཚོས་བསམ་བློ་བཏང་ལོ། ང་རང་ཚོ་དེང་སང་དུས་ཚོད་ལ་སྤུ་གུ་མང་ཆེ་བ་ཅིག་བརྙན་ཐུང་འདྲ་མིན་སྣ་ཚོགས་ལྟ་བསྡད་འདུག་ཡ་ཕ་མ་བརྒྱུད་ནས་རོ། ཨ་ནི་སློབ་སྦྱོང་ལ་དབྱིངས་ཞེ་དྲག་མེད་རྒྱུ་རུ་ཆགས་ཉེན་ཁ་ཞིག་སླེབས་འདུག་ཨ། ད་ལྟ་སྤྱི་ཚོགས་ནང་ལ་ང་རང་ཚོ་བཙན་བྱོལ་ནང་ལ་བོད་པའི་སྤུ་གུ་ཉུང་ཉུང་ཞིག་ཡོད་རེད། དེ་ག་རང་རང་ལ་སློབ་སྦྱོང་ཡག་པོ་ཞིག་སྤྲད་ཐུབ་མེད་ན་ང་རང་ཚོ་བཙན་བྱོལ་མི་མང་གིས་ར་དེ་དུས་གནས་སྟངས་དཔེ་ཐབས་སྐྱོ་བོ་ཞིག་སླེབས་ཀྱི་ཉེན་ཁ་ཡོད་རེད་ད། ར་ང་རང་ཚོ་བཙན་བྱོལ་ནང་བོད་པའི་བར་ཁང་དེ་ཡོད་ར། དེ་སྒང་ལ་སློབ་ཕྲུག་བར་ཁང་ཅིག་ཡོད་རེད། ལོ་དེ་ཁ་ཤས་ག་རེ་སློབ་གྲྭ་ད་ཉལ་ཁང་ཡོད་རྒྱུ་ན་བསྡད་ཡོད་རེད། ཁ་ཤས་ཅིག་ད་ཕྱི་ལ་ཉི་མའི་སློབ་གྲྭ་ལ་བསྡད་ཡོད་ར། ཉི་མའི་སློབ་གྲྭ་ལ་བསྡད་མཁན་དེ་ཚོའི་ཁ་པར་ལ་འཐོམ། གེམ་ལ་འཐོམ། བི་ཌིའོ་གེམ་དེ་འདྲ་འཐོམ། ཚང་མ་ལ་ཨེ་འདི་རང་འཐོམ་བསྡད་ན་ནི་ཨང་རྩིས་དང་སློབ་སྦྱོང་དང་དེ་ཚོ་རིགས་ལ་ཤུགས་རྒྱག་ཉིན་ནམ་རེད། ཨ་ནི་ཨང་རྩིས་ཀྱི་དམིགས་ཡུལ་ཁོ་རང་ག་རེ་ལབ་ན་སྤུ་གུ་གི་རིག་པ་སྦྱང་བཏང་ཡ་ཆེད་དུ་རེད། ཨ་ནི་དེ་ང་ཚོ་ཤུགས་རྒྱག་གི་མེད་ལབ་ན་ཨ་ནི་ད་ངས་གང་ཞིག་ལམ་ཁ་གང་འདྲ་རུ་བྱེད་ཡོད་བསམ་ནས་ཁྱོད་རང་ཚོ་བསམ་བཏང་དང་ར། བྱས་ཙང་ང་ཚོས་འདི་དམིགས་ཡུལ་འདི་བྱེད་སྒོ་འདི་བརྒྱུད་ནས་དམིགས་ཡུལ་ག་རེ་རེད་ཟེར་ན་ངེད་ཀྱིས་Building Confidence in Children སྤུ་གུ་ཆུང་ཆུང་ནས་ཡིན་པའི་སྐབས་སུ་ད་སྤུ་གུ་ནང་ལ་གདེང་ཚོད་བསླང་ཡ་ཨང་རྩིས་དང་སློབ་སྦྱོང་ལ་ར། Encouraging them to speak and explain སྤུ་གུ་དེ་འགྲེལ་བཤད་ཅིག་བརྒྱབ་ནས་བརྙན་ཐུང་ཅིག་བཟོ་གི་ཡོད་ཙང་ཕ་མ་དང་སྤུ་གུ་དགེ་རྒན་གཞན་པ་སུས་མཐོང་བ་ཡིན་ནའི་ཨོ་ཁྱོད་རང་བརྙན་ཐུང་ནང་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་ལབ་པ་ཡིན་ན་ཁོ་ལ་ཀླད་པ་ནང་ག་ལེར་ཨ་ཅིག་བསླབ་པ་ཡོད་རྒྱུ་རུ་ཅིག་བྱེད་དགོས་འདུག་ཟེར་ལབ་ནས་བཤད་ཡ་འདུག་ལབ་ནས་ཡོད་ར། ཨ་ནི་མཐའ་མ་དེ་ལ་Making Learning Fun སློབ་སྦྱོང་ཅིག་ཟུར་ཅིག་ལ་ཉལ་ཁང་ཅིག་ནང་བླུགས་ར་དེབ་ཅིག་སྤྲད་ཡིག་ཆ་ལ་གཅིག་པུ་མ་ཡིན་པ་བྱས་རང་སྦྱོང་བྱེད་ལབ་པ་གཅིག་པུ་མ་ཡིན་པ་བྱས་ཨ་ལས་བརྙན་ཐུང་བརྒྱུད་ནས་བརྙན་ག་རེ་སློབ་སྦྱོང་སྒང་ལ་བཟོས་པ་ཡིན་ན་སྤུ་གུ་ལ་དེ་དབྱིངས་ཅིག་སླེབས་ར་ཡ། སྤུ་གུ་གཞན་པ་དེ་ཚོས་བྱེད་ཀྱིན་འདུག་ར། སྤུ་གུ་དེ་ཚོ་ནང་ལ་དམིགས་བསལ་ག་རེ་ཡོད་ལབ་ན་གཞན་གྱིས་ལད་ཟློས་བྱེད་དགའ་པོ་ཡོད་ར། ཅིག་ཁྱབ་བསྒྲགས་ཡག་པོ་ཞིག་འགྲོ་བསྡད་རྒྱུ་དེ་ལད་ཟློས་བྱེད་དགའ་པོ་ཡོད། ལད་ཟློས་བྱེད་དགའ་པོ་ཡོད་ག་འདྲས་ཧ་གོ་ར། ད་ལྟ་ཁྱོད་རང་ཚོ་གཟིགས་དང་། སྤུ་གུ་ཆུང་ཆུང་སློབ་གྲྭ་ག་བ་ཡིན་ན་ཡང་ཀྲི་སི་ཊི་ཡ་ནོ་ག་ཅིག་དེ་སེ་ལི་བྷི་རེ་ཤན་བྱེད་མ་ཚར་བ་དེ་རེད་ར། སིག་སེ་ཝེན་ལ་ནི་ཁྱབ་བསྒྲགས་རེ་ཞིག་སླེབས་བསྡད་འདུག་མགོ་ཚོས་གོ་མ་རེད། ཁོ་ལད་ཟློས་བྱེད་དགོས་རེད། ཁོ་སྐྱིད་པོ་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ཅིག་ཁྱོད་རང་ཚོས་སློབ་སྦྱོང་སྒང་བྱེད་ཐུབ་ན་མི་མང་ངོས་ནས་བྱེད་ཐུབ་ན་ངེད་ཀྱིས་ད་ག་རེ་བྱེད་ཐབས་ཤེས་འགོ་བཙུགས་དགོས་རེད། བི་ཀ་བཏང་དགོས་རེད་ར། གོ་སྐབས་ཅིག་སྤྲོད་ཐབས་ཤེས། ཁྱོད་རང་ཚོ་རང་གིས་ཉོ་རྒྱུ་རེད། ཁྱོད་རང་ཚོ་རང་གིས་སློབ་སྦྱོང་སྒང་ལ་ཤུགས་རྒྱག་གི་འདོད་པ་འདུག་ཨ་ནི་དེ་ཡིན་གཅིག་མིན་གཅིག་ང་རང་ཚོ་གནང་ཐུབ་ན་ཁེ་བཟང་ཡོད་རེད་བསམ་གྱི་འདུག་ཁྱོད་རང་གིས་སྒོར་མོ་250་རེ་200་རེ་ཅིག་བཏང་རྒྱུ་དེ་འོ་དེ་གི་མ་རྩ་དེ་ཚུར་རག་པ་མ་ཟད་ཁེ་བཟང་དེ་རག་རེད། སྤུ་གུ་ལ་ཡང་ཁེ་བཟང་ཡོད་ར། ཨ་ནི་ང་རང་ཚོ་མཐའ་མ་དེ་ལ་སྤྱི་ཚོགས་གང་ཚ་ལ་ཕན་ཐོགས་ར་ཡ་བོད་པ་སྤྱི་ཚོགས་དེ་ལ། ཨ་ནི་ད་གལ་སྲིད་ཁྱོད་རང་སྤུ་གུ་གིས་མ་ཐོབ་པ་ཡིན་ན་ཡང་སྤུ་གུ་སེམས་པ་ཕམ་མ་སྲིད་པ་ག་གེ་མ་རེད་ཡ། སྤུ་གུ་དེ་ལ་སྔོན་ནས་འོ་བསླབ་བྱ་ཨེ་འདྲས་ཞིག་བརྒྱབ་ན་ཡག་པོ་རེད། ང་རང་ཚོ་འདི་བྱེད་དགོས། ཐོབ་ན་ཐོབ་མ་ཐོབ་ན་མ་ཐོབ། ཐོབ་པ་ཡིན་ན་པཱ་ལགས་ཁྱོད་རང་རྔན་པ་ཨ་མ་གིས་ཁྱོད་རང་རྔན་པ་འདི་གང་ཚ་ཁྱོད་རང་བྱེད་ཐོབ་པ་བྱེད། མ་ཐོབ་པ་ཡིན་ན་ཨ་མ་གིས་ཁྱོད་རང་ལ་རྔན་པ་སྤྲད་དགོས་ལབ་ཡ་རེད་ར། ཨ་ནི་དེ་ནས་ད་དངུལ་ལས་ལྷག་ག་རེ་ཐོབ་ཡ་ཡོད་རེད་ལབ་ན་ད་གིན་ངས་ལ་ཞུ་བ་ནང་བཞིན་གདེང་ཚོད། སློབ་སྦྱོང་ལ་གདེང་ཚོད་ར། ཕ་མ་མང་ཆེ་བ་ཞིག་དེང་སང་དུས་ཚོད་ལ་ག་རེ་ཡོད་རེད། སློབ་སྦྱོང་ཡོད་མཁན་རེད་དེ་ཡིན་ནའི་ཁ་ཤས་ཤིག་སློབ་སྦྱོང་མེད་མཁན་ར་ཡ། ཨ་ནི་སློབ་སྦྱོང་མེད་དུས་ཙམ་པ་ག་རེ་ལབ་རེད། ང་ག་ཅིག་བར་གྱི་ལ་ང་སློབ་སྦྱོང་མེད་གཉིས་མེད་གསུམ་མེད། ང་ཡོང་གི་མི་འདུག་སྤུ་གུ་ཡི་གེ་སྦྱང་ལབ་ཡིན་སྦྱང་ལབ་ཡིན། ཡིན་ནའི་སྦྱང་གི་མི་འདུག་ཨེ་འདྲས་བྱེད་སྒོ་ཨེ་འདྲས་རོ་ཅིག་བརྒྱུད་ནས་ང་ཚོ་སློབ་སྦྱོང་བསླབ་པའི་གི་སློབ་སྦྱོང་གི་གཤིས་ཀ་དེ་བསྐྲུན་ཡས་ཀྱི་ཐབས་ཤེས་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་ཡིན། གཉིས་པ་དེ་ལ་མགོ་ཚོས་ར། སློབ་སྦྱོང་དེ་ཤེས་ཡ། སོ་སོ་ངོས་ནས་ཤེས་ནས་འགྲེལ་བཤད་ཞིག་རྒྱག་དགོས་ཡོད་དུས་སྤུ་གུ་དེ་ག་རེ་ངག་ཐོག་འཇུ་ཡོད་མ་རེད། ད་འགྲེལ་བཤད་རྒྱག་དགོས་ཡོད་དུས་ཙམ་པ་ཁོས་དོན་དག་ཚིག་རེད། ཨ་ནི་དེ་ནས་མཐའ་མ་དེ་ལ་Courage to express ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྡུག་ཤོས་འོང་དུས་ཡོད། སྤུ་གུ་གཅིག་ད་ཡང་ན་ངེད་ཀྱི་འགྲོ་ཅིག་ཨིན་ཇི་སྐད་རྒྱག་པ་ཡིན་ན་ཚིག་གཅིག་གཉིས་ནོར་བ་ཡིན་ན་འཕྱ་ལད་རྒྱག་འགོ་ཚུགས་ཡ་འགྲོ། ཨ་ནི་ཨིན་ཇི་རྒྱག་ཡ་གི་གདེང་ཚོད་བརླག་འགྲོ་ད་སྤུ་གུ་ནང་། བོད་པའི་སྤུ་གུ་ནང་ལ་དམིགས་བསལ་འཕྱ་ལད་རྒྱག་ཡ་དེ་བོད་པ་སྤུ་གུ་གཅིག་པུ་རེད་ལབ་ཡ་མེད། ད་ཡིན་ནའི་ང་རང་བོད་པ་ཅིག་ཡིན་དུས་བོད་པའི་སྤྱི་ཚོགས་ཤིག་ནང་འགྲོ་ཡོད་དུས་སློབ་གྲྭ་གི་བོད་པ་སློབ་གྲྭ་ཞིག་ནང་འགྲོ། མཐོ་སློབ་དེ་བོད་པ་སློབ་གྲྭ་ཞིག་ནང་འགྲོ་ཡོད་དུས་ངས་མང་པོ་མཐོང་ཡོད་ར། དེ་མ་ནི་ལབ་ཡོད་ད། བོད་པའི་སྤྱི་ཚོགས་ནང་ལ་གཤིས་ཀ་སྡུག་ཤོས་ཤིག་ག་རེ་རེད་ཟེར་ན་གཞན་ལ་སོ་སོ་ཤེས་ཀྱི་མེད་པའི་སྒང་ལ་གཞན་ལ་མ་ཤེས་རྒྱུ་དེ་གང་ནོར་འཁྲུལ་སྟོན་ཡ་བྱས། སྐྱོན་འཛུགས་བྱས་བྱས་འཕྱ་ལད་པ་པ་བྱས་ར། ཨ་ནི་ད་ནོར་འཁྲུལ་ནོར་ན་ནོར་རེད། ནོར་འཁྲུལ་ཚང་མ་ཡོང་གི་རེད་ལབ་རོགས་དུས་ར། ད་ད་ལྟ་ངས་ག་ལབ་ཡོད་ལབ་ན་སྤུ་གུ་དེ་ནང་ལ་གདེང་ཚོད་བསླང་ཡ། སྤུ་གུ་དེ་གི་འགྲེལ་བཤད་ཞིག་རྒྱག་གི་ཡོད་དུས་ཨ་ནི་ཕ་མ་དགེ་རྒན་དེ་ཚོ་གིས་མཐོང་གི་རེད་བ། གྲོགས་པོ་གཞན་པ་དེ་ཚོས་མཐོང་གི་རེད་བ། ཨ་ཁྱོད་ཡག་པོ་བྱས་ད་ཟེར་ལབ་མཁན་སླེབས་རེད། ཡག་པོ་བྱས་མ་ཟེར་ལབ་མཁན་སླེབས་རེད། ཡིན་ནའི་ཕ་མ་གི་ངོས་ནས་བྱུང་ན་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་དགེ་རྒན་གྱིས་ད་དམའ་འབེབས་ད་བྱེད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་ད་ང་རང་ཚོ་སྤུ་གུ་དེ་ནང་ལ་གདེང་ཚོད་ཞིག་སླེབས་བློ་ཁོག་ཞིག་སླེབས་ཡོང་གི་རེད། ཨོ་ཁྱོད་འགྲེལ་བཤད་རྒྱག་དགོས་འདུག་སྐད་ཆ་བཤད་དགོས་འདུག་ཟེར་ལབ་ནས་ཡོད་ར། ད་དེ་འདྲ་ངའི་དམིགས་ཡུལ་འདྲ་བོ་ཅིག་རེད། མདོར་བསྡུས་ཅིག་ཡིན། ཨ་ནི་འདི་བྱེད་ཐུབ་པ་ཡིན་ན་ཁྱེད་རང་ཚོ་ང་རང་ཚང་མ་ལ་ཁེ་བཟང་འདུག་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ཁེ་བཟང་ད་ང་རང་སྒོར་མོ་5000་རོ་ཅིག་ཤོར་གོ་རེད། དེ་ཡིན་ན་ཡང་ང་རང་ཁེ་བཟང་རང་བརྩི་གི་ཡོད་ཟེར་ནས་ཞུ་ཡ་ཡིན་ལོ། ཨ་ནི་ངེད་ཀྱི་དམིགས་ཡུལ་འདི་ཚོང་པ་བྱ་ཡ་དང་དེབ་བཙོང་ནས་ང་ཕྱུག་པོ་བྱ་ཡ་ག་ཅིག་ནི་མ་རེད། ཨ་ནི་དེ་མ་ནི་ཁེ་བཟང་ག་རེ་རག་པ་འདི་ངས་མར་སྤྲད་ཡིན་ཟེར་ནས་ཞུ་ཡིན། ད་དེ་ནས་ནི་ད་དྲི་མ་འདི་ཉུང་ཉུང་རུ་མ་གཏོགས་མང་ད་འགྲོ་བསམ་མི་འདུག་ར། ཡིན་ནའི་ངེད་ཀྱི་དེབ་འདི་པར་སྐྲུན་ག་ཚོད་རུ་ཕྱིན་ལ་དེབ་300་ལྷག་ཕྱིན། ག་ཅི་ན་ག་ཚོད་བྲིན་པ་ཡིན་ན་བྲིན་རེད། མ་བྲིན་པ་ཡིན་ན་དགོངས་པ་དེ་བ་ཅིག་ལ་ངས་ཞལ་འདེབས་རྒྱག་བྱས་ན་འགྲིག་གོ་ར། གལ་སྲིད་ཁྱོད་རང་ཚོས་དེབ་འདི་ཉོ་འདོད་ཡོད་པ་ཡིན་ན་ད་ལྟ་ངེད་ཀྱི་དེབ་ཉོ་ས་དེ་ག་བ་ག་བ་ལ་ཡོད་མེད་དེ་ངས་སྟོན་དགོས་ར། དེ་ག་བ་ག་བ་ལ་ཡོད་ལབ་ན་ཧུན་སུར་གཞིས་ཆགས་ནང་ལ་A Village ག་ཅིག་ཚོང་ཁང་བློ་བཟང་ཚོང་ཁང་བྱས། ཀོ་ལི་གལ་ནང་ལ་ང་ཚོ་སུམ་མདོ་གི་ཚོང་ཁང་ཞིག་འདུག་ཨ། སྨན་དང་ཨ་ནི་ཅ་ལག་འདྲ་མིན་སྣ་ཚོགས་བཅོས་བྱས་བཙོང་གི་འདུག་ཨ། འོ་འདི་ལ་ཡོད་རེད། ཨ་ནི་མོན་གྷོ་ལ་སྒྲ་སྒྱུར་དེབ་ཁང་ནང་ཡོད་རེད། ང་རང་ཚོ་ex-army man ཡོད། དམག་མི་ནས་ཐོན་ཚར་རྒྱུ་གི་ཚོང་ཁང་ཞིག་ཡོད། ནང་ནོར་ལ་ཨ་ནི་འདི་ཡོད་རེད། སྒྲ་སྒྱུར་གྱི་དེབ་ཁང་ཞིག་ཡོད། ཨ་ནི་གལ་སྲིད་བེ་ལ་ཀོ་པི་ལ་ཉོ་འདོད་ཡོད་པ་ཡིན་ན་ཨ་ནི་ཆུ་ཆུ་ཕུན་ཚོགས་ལགས་ཀྱི་དེབ་ཁང་ཞིག་འདུག་ཨ། འོ་འདི་ལ་ཡོད་རེད་ཟེར་ནས་ཞུ་ཡིན། ཀེམ་དང་པོ་གི་ཚོང་ཁང་དང་། ལགས་སོ། ཨ་ནི་གལ་སྲིད་ཁྱོད་རང་ཚོ་ད་དེ་ཚོ་ལྷོ་ཕྱོགས་ལ་མེད་པ་བྱས་བྱང་ཕྱོགས་ནས་ཡང་ན་ཤར་ཕྱོགས་ནས་ཉོ་འདོད་ཡོད་པ་ཡིན་ན་ངེད་ཀྱི་ཝེབ་སའིཊ་ནས་ཉོས་ན་འགྲིག་གི་རེད་ཟེར་ནས་ཞུ་ཡིན། ལགས་སོ། ཨ་ནི་དེ་ནས་ནི་ག་རེ་ཞུ་ཡིན་ཟེར་ན་གཙོ་བོ་ད་ལྟ་དམིགས་ཡུལ་འདི་ང་རང་ཚོ་བོད་པའི་རང་གི་མི་རིགས་འདི་མཉམ་དུ་ཐབས་ཤེས་བྱེད་ཡིན་པ། ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་རིགས་བོད་པའི་ཕྲུ་གུ་དཔེ་ཉུང་ཉུང་རེད། ཉུང་ཉུང་ཡོད་དུས་ཙམ་པ་ད་དེ་དམིགས་ཡུལ་ཆེན་པོ་དེ་ཚོ་འགྲུབ་ཐུབ་ཡ་ཁག་པོ་རེད་འདུག་བྱས་ཙང་དམིགས་ཡུལ་ཆུང་ཆུང་ནས་འགོ་བཙུགས་དང་ར། དམིགས་ཡུལ་ཆུང་ཆུང་ནས་འགོ་བཙུགས་པ་ཡིན་ན་ང་རང་ཚོ་ད་ལྟ་ཕྲུ་གུ་མང་ཆེ་བ་ཞིག་འཛིན་གྲྭ་10་པ་བར་དུ་སླེབས་དུས་ཙམ་པ་སློབ་སྦྱོང་ནང་ནས་ཁག་ཤོས་སློབ་ཚན་ཁག་ཤོས་ག་རེ་རེད་ཞེས་སྐད་ཆ་དྲིས་དུས་ཨང་རྩིས་དང་ཚན་རིག་རེད། ཕྲུ་གུ་མང་ཆེ་བ་ཞིག་ཡིག་ཚད་རྒྱུགས་མ་འཕྲོད་སློབ་ཚན་དེ་ག་རེ་རེད་ཟེར་ན་ཨང་རྩིས་དང་ཚན་རིག་རེད། བྱས་ཙང་ད་རྒན་པ་དེ་ཚོ་ལ་ངེད་ཀྱིས་བེད་སྐོར་ང་རོགས་པ་བྱེད་ཐུབ་ས་མ་རེད། རོགས་པ་བྱེད་ཐུབ་མ་རེད། ཁ་ཅིག་ལ་ང་འཛིན་གྲྭ་ལྔ་པ་བར་དུ་བསླབ་དགོས་ར། བྱས་ཙང་ངེད་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཕྲུ་གུ་ཆུང་བ་ནས་བྱས་ནས་འགོ་བཙུགས་བྱས་ན་ཕ་མ་གིས་ཕྲུ་གུ་ཆུང་བ་དེ་ནས་བྱས་ནས་བསླབ་པའི་འགོ་བཙུགས་ཐུབ་ན་ར། ཨ་ནི་རྗེས་མ་ལོ་10་ནང་ལ་ཁོ་རང་ཚོ་ཡར་སླེབས་ར། ད་ལྟ་འཛིན་གྲྭ་དང་པོ་དེ་རྗེས་མ་འཛིན་གྲྭ་10་པ་ཆགས་ར། བྱས་ཙང་ཁོ་སློབ་སྦྱོང་ལ་དབྱིངས་ཅིག་སླེབས་ཡོང་གི་རེད་ཟེར་ནས་ར། དམིགས་བསལ་ཨང་རྩིས་དང་ཚན་རིག་གི་བརྒྱུད་ནས་སླེབས་ཡོད་དོ་ལོ། ལགས་སོ། ཨ་ནི་གཙོ་བོ་ད་ག་རང་ཡིན། ཕྱི་ཟླ་5་པའི་གི་ཚེས་6་ལ་ངེད་ཀྱིས་འདི་གསལ་བསྒྲགས་བྱེད་ཀྱི་རེད། ཁྱེད་རང་ཚོ་བརྙན་ཐུང་བཟོས་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཨིན་སི་ཊ་གྷ་རམ་གྱི་བརྒྱུད་ནས་བླུགས་ན་ཁྱབ་བསྒྲགས་ཆེ་བ་ཡོད་རེད། ཨིན་སི་ཊ་གྷ་རམ་ནང་བོད་པའི་སྤྱི་ཚོགས་ནང་གི་ཕ་མ་མང་ཆེ་བ་ཅིག་དེང་སང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ཡུ་ཊུབ་ནང་ལྟ་ཡི་འདུག་ཡུ་ཊུབ་ནང་ཚང་མ་ཌ་ར་མ་དེ་ཚོ་ལྟ་རེད་འདུག་ཨ་ནི་ཨིན་སི་ཊ་གྷ་རམ་དང་དེ་ཚོ་རིགས་ནང་ལ་སླེབས་ཡོང་གི་འདུག་ཁྱབ་བསྒྲགས་བྱེད་དུས་ཙམ་པ་ཁྱེད་རང་གི་སྤྱི་ཚོགས་གཞན་པ་གསར་བ་ཅིག་ཌི་ཇི་ཊལ་ཀོ་མུ་ནི་ཊི་ཅིག་བཟོས་ཡོད་དུས་ཨ་ནི་གསར་བ་ཅིག་ཁྱབ་བསྒྲགས་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་བརྒྱུད་ནས་འགྱུར་བ་ཡག་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་ད་ག་རང་ཡིན། གཙོ་བོ་སྤྱི་ཟླ་5་པའི་ཚེས་6་ལ་གསལ་བསྒྲགས་བྱེད་ཀྱི་རེད། ཚེས་6་བར་དུ་ཉི་མ་14་ཙམ་འདུག་ཨ་ནི་ད་རིང་ངེད་ཀྱིས་བླུགས་དུས་ཙམ་པ་ད་ཕལ་ཆེར་ད་ཉི་མ་10་རེད་བསམ་བློ་བཏང་དང་ར། ཨ་ནི་སྤྱི་ཟླ་5་པའི་གི་ཚེས་5་ལ་ཐག་གཅོད་ད་ག་རང་བརྩམས་བཞག་ཡ་ཡིན་ར། ཨ་ནི་སྤྱི་ཟླ་5་པའི་ཚེས་6་ལ་གསལ་བསྒྲགས་དེ་བྱེད་བཞག་ཡ་ཡིན། ཨ་ནི་ཁྱེད་རང་ཚོ་དེ་བརྙན་པ་དེ་ག་རེ་གཙོ་བོ་སྒོར་མོ་1000་དེ་ག་རེ་རེད་ཟེར་ན་ང་རང་གི་ཁེ་བཟང་དེ་ཁྱེད་རང་ཚོ་རང་འཇགས་ཕུལ་བཞག་ཡ་ག་ཅིག་མ་གཏོགས་གཞན་པ་དམིགས་བསལ་ག་གེ་མ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལྕགས་པོ་ཆེ། ཚེ་རིང་བོད་རྒྱལ་ལོ།